ད་དེ་རིང་ང་ཡི་ཆོས་ཉིད་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་དེ་རིང་ངས་བརྙན་ཐུང་ཐུང་ཐུང་ཅིག་བཟོ་ན་དྲན་སོང་། དེ་ག་རེ་རེད་ཟེར་ན། དང་པོ་དེ་ལ་ཡ། ད་འདི་སྔོན་ལ་ཡ་ངས་བརྙན་ཐུང་ཅིག་བཟོས་བྱས་ནས། དཔལ་ལྡན་འབྲས་སྤུངས་ལ་ཡ། ལྷ་རམས་དང་པོ་དང་གཉིས་པ་གཉིས་དགེ་ལས་སྦྱོར་སྤྲོད་བྱེད་ཀྱི་ཡོད་པ་དང་། ཨ་ནི་དགའ་ལྡན་ལ་ཡ་སློབ་དཔོན་དང་པོ་དང་གཉིས་པ་གཉིས། ད་འདི་ནས་སེ་ར་ལ་ཡ་ཨ་ནི་བཀའ་རམས་དང་པོ་དང་གཉིས་པ་གཉིས་དགེ་ལས་སྦྱོར་སྤྲོད་གནང་གི་ཡོད་རེད། ད་སློབ་དཔོན་དང་པོ་དང་གཉིས་པ་གཉིས་དེ་མཛད་སྒོ་དེ་སང་ཉིན་ཆགས་ཀྱི་ཡོད་རེད། དགའ་ལྡན་ལ་ཡ། ད་བཀའ་རམས་དང་པོ་གཉིས་པ་གཉིས་འགོ་བཙུགས་ཚར་རེད། ད་ལྟ་སེ་ར་ལ་སྦྱོར་སྤྲོད་ལྷག་བསྡད་རེད། ཨ་ནི་ད་སློབ་དཔོན་ལྷ་རམས་དང་པོ་གཉིས་པ་གཉིས་པོ་དེ་ད་ང་ཚོ་དེ་རིང་ཞོགས་པ་ཨ་ནི་མཛད་སྒོ་ཚོགས་ནས་ད་མཇུག་ལ་བ་ཁྲིད་པ་རེད། དེ་ཡིན་དུས་ཙམ་པ་ལ་ད་ངས་བརྙན་ཐུང་དེ་དང་པོ་ག་རེ་བཟོས་ཡིན་ཟེར་ན། ད་ཁ་སང་སྔ་མ་ཞུས་པ་ནང་བཞིན་ངས་དགེ་ལས་སྦྱོར་སྤྲོད་མ་ཚར་བར་དུ་བརྙན་ཐུང་བཟོ་ཐུབ་ཀྱི་མ་རེད་ཟེར་ནས་ཞུས་པ་ཡིན། ད་ཡིན་ན་ཡང་འདིའི་སྒང་ལ་ཡ་ཨ་ནི་བློ་གསལ་གླིང་གི་དཔེ་ཁྲིད་མཁན་གྱི་དམ་ཆོས་རྒྱལ་མཚན་ལ་ཡ་ཨ་ནི་བཀའ་འདྲི་ཞུས་བྱས་ནས་ཅིག་བཞག་ཡོད། ད་འདི་སྐབས་སུ་ཕལ་ཆེར་ང་སྦྱོར་སྤྲོད་ཚར་གྲབས་ཡོད་རེད། ཉི་མ་གཉིས་གསུམ་སྔོན་ལ་རེད་བ། འདི་ཡིན་དུས་ཙམ་པ་ལ་དེ་མ་གཏོགས་ངས་བརྙན་ཐུང་ནང་ལ་བརྙན་ཐུང་བཟོས་དང་དེ་འདྲ་གང་ཡང་བྱས་མེད། སྦྱོར་སྤྲོད་སྐབས་སུ། འོ་འདི་གལ་ཆེན་པོ་བྱས་ནས་ངས་བཞག་པ་ཡིན། ཨ་ནི་ད་དེ་རིང་ག་རེ་བཤད་ཡིན་ཟེར་ན། ད་ཁ་སང་སྤྱིར་བཏང་ང་ཚོ་ཚར་རེད། ང་ཚོ་སྡེ་ཚན་འདི་ན་སྡེ་ཚན་རེད། སྦྱོར་སྤྲོད་ཡོངས་སུ་རྫོགས་པ། འཛིན་གྲྭ་ཡོངས་སུ་རྫོགས་པ་དེ་ཁ་སང་སྤྱིར་བཏང་ཚར་གྱི་རེད། ང་ཚོ་སྡེ་ཚན་འདི་ན་སྡེ་ཚན་བྱས། ཨ་ནི་ཁ་སང་ཚར་ནས་ཨ་ནི་ང་ཚོ་སྡེ་ཚན་བྱས་པ་དེ་ཚོ་ཨ་ནི་གུར་པ་སྒྲོན་ཡ། གུར་པ་མཉམ་དུ་སྒྲོན་ཡ་དང་། འདི་ནང་བཞིན་ང་ཚོ་ད་སྦྱོར་སྤྲོད་ཚར་ནས་ད་སྦྱོར་སྤྲོད་སྐབས་སུ་ད་དཀའ་ལས་བརྒྱབ་ཡོད་རེད་བ། ཨ་ནི་ཡང་སེམས་ཁྲལ་ཡང་ཡོད་རེད། དངངས་སྐྲག་ཡང་ད་བརྒྱ་ཆ་སྤྲད་མཁན་དགེ་བཤེས་གཉེན་རྣམ་པ་གསུམ་ཡོད་རེད། དེ་འདོན་བྱས་ཨ་ནི་ཡར་ལངས་ནས་བཤད་པའི་སྐབས་སུ་ཡང་དངངས་སྐྲག་ཡང་བྱེད་ཀྱི་འདུག་བ། འདིའི་སྐབས་སུ་ང་དེ་སྔོན་ལ་ངས་ཀྱི་དངངས་སྐྲག་མི་འདུག་ཞུས་པ་ཡིན། ཁ་ཤས་ཀྱིས་ཁྱེད་རང་དངངས་སྐྲག་མེད་ན་ག་རེ་ཡོད་རེད། གཞན་པ་དེ་ཚོ་ཡང་དངངས་སྐྲག་འདུག་བ་ལབ་ནས་བསམ་ཚུལ་བཤད་མཁན་འདུག་ད་དེ་ནི་ཙམ་པ་ལ་མི་སོ་སོ་ལ་བསམ་ཚུལ་སོ་སོ་ཡོད་རེད་བ། དེ་ནི་ཙམ་པ་ལ་ཡང་ངས་རྩེད་མོ་དང་སྦྲགས་བྱས་ནས་སྔ་མ་ཞུས་པ་རེད། དངངས་སྐྲག་ཡང་ང་རང་ཡང་དངངས་སྐྲག་སྐྱེ་གི་འདུག་དངངས་སྐྲག་སྐྱེས་པ་དེ་ག་འདྲས་ཧ་གོ་གི་འདུག་ཟེར་ན། ཡར་ལངས་བྱས་ད་མར་བཤད་པའི་སྐབས་སུ་ཨ་ནི་ཕྱི་ལོགས་ལ་ཚ་བ་ཞེ་དྲག་མེད་ན་ཡང་སོ་སོ་ཚ་བ་ཚ་ཞིང་རྔུལ་ནག་རྒྱག་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་དེ་དངངས་སྐྲག་སྐྱེས་པའི་རྟགས་མཚན་འདྲ་བོ་ཅིག་རེད་ཤག་ད་དེ་ཞུ་ཡ་དེ་བྱས། ད་དེ་ནས་དེ་ཚར་ནས་ཁ་སང་ང་ཚོ་ད་མཉམ་དུ་འཛོམས་བྱས་ནས་ཨ་ནི་བློ་གསལ་གླིང་གི་གསོལ་ཇ་ཁང་ལ་ཡང་མཉམ་དུ་འཛོམས་ནས་ང་ཚོ་ཨ་ནི་གསོལ་ཇ་གཅིག་མཉམ་དུ་མཆོད་པ་རེད། ད་དེ་ནས་དེ་རིང་ཞོགས་པ་དེ་ལ་ཡ་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་མཛད་སྒོ་ལ་ཡ་ཕེབས་གནང་བྱས། ཨ་ནི་དང་པོ་དེ་ལ་ད་ལྷ་རམས་དང་པོ་དང་གཉིས་པ་གཉིས་སྦྱོར་སྤྲོད་བཏང་ཟིན་པའི་ཨ་ནི་དེ་ཚོའི་གསེར་བུམ་འདྲ་བྱས་ནས་དགའ་ལྡན་ཁྲི་རིན་པོ་ཆེ་ལ་ཅི་ལ་ཡ་ཆིབས་བསྒྱུར་བསྐྱངས་གནང་ཡོད་རེད། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་སློབ་དཔོན་གྱི་ཕྱག་ཕྱིད་དེ་ཡང་དགའ་ལྡན་ཁྲི་རིན་པོ་ཆེ་གི་ཕྱག་ནས་མར་ཨ་ནི་གནང་ཡོད་རེད། དེ་ཙམ་པ་ལ་ད་དེ་རིང་དགེ་ལས་སྦྱོར་སྤྲོད་དེ་ལྷ་རམས་དང་པོ་དང་གཉིས་པ་གཉིས་དགེ་ལས་སྦྱོར་སྤྲོད་དེ་མཇུག་ཡོངས་སུ་རྫོགས་པ། མཇུག་ཡོངས་སུ་གྲུབ་ཟིན་པ་ཅིག་རེད་ཅེས་ནས་ཞུ་ཡ་ཡིན། ད་ངས་འདི་སྔོན་ལ་ང་བརྙན་ཐུང་བཟོས་པའི་སྐབས་སུ་མི་མང་པོ་ཅིག་ང་ལ་གསུངས་སོང་། ཁྱེད་རང་བརྙན་ཐུང་འདི་འདྲའི་བཟོ་དུས་ཙ་ནས་ད་དགེ་ལས་སྦྱོར་སྤྲོད་འདིའི་གཞུང་ག་རེ་ག་རེ་ཡིན་མིན། ཨ་ནི་འདིའི་ངོ་སྤྲོད་བྱེད་ཐུབ་པ་ཡིན་ན་བསླབ་ཚན་འདི་དཔེ་ཡག་པོ་འདུག་བྱས་ནས་གསུངས་སོང་། ན་ནིང་ཡང་གསུངས་སོང་། ད་ལོ་ཡང་ཁ་ཤས་ཅིག་གསུངས་སོང་། ཡིན་ན་ཡང་ད་གཞུང་ངོ་སྤྲོད་བྱེད་དུས་ཙ་ནས་གཞུང་གི་མིང་དེ་གཙང་མ་ལབ་བཞག་པ་ཡིན་ན་དེ་ལས་སླ་པོ་ཞེ་པོ་ཅིག་རེད་བ། གྲངས་ཀ་བརྒྱབ་ནས་དེ་སྤྱིར་བཏང་མིང་ཙམ་དེ་རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱི་ངོ་དེབ་དང་དུས་ཚོད་ནང་ལོགས་ལ་གཟིགས་པ་ཡིན་ན་ཨ་ནི་བཀའ་རམས་དང་པོ་ནས་ཕྱིན་ནས་ལྷ་རམས་གཉིས་པའི་བར་དུ་གཞུང་ཚན་ག་རེ་ག་རེ་ཡིན་མིན་ཚང་མ་གསལ་པོ་བྲིས་ཡོད་རེད། ད་དེ་ནི་ཚང་མ་ངས་གཞུང་ཚན་དེ་དག་མར་ངོ་སྤྲོད་བྱེད་པའི་སྐབས་སུ་དེ་གཞུང་དེ་ཡང་ངོ་སྤྲོད་བྱས། གཞུང་དེ་གི་བརྗོད་བྱ་དང་ད་ཞིབ་ཚགས་པོ་འགྲོ་ཐུབ་ཀྱི་མ་རེད་དེ། གཞུང་དེའི་བརྗོད་བྱ་གཙོ་བོ་ག་རེ་ག་རེ་ཡིན་མིན། དེ་ནང་ལོགས་ལ་དོ་སྣང་བྱེད་དགོས་ཡ་གཙོ་བོ་ག་རེ་ཡིན་མིན། དེ་ཚོའི་སྐོར་ལ་ཡང་ཏོག་ཙམ་ཅིག་གི་ཞུ་ཐུབ་པ་ཡིན་ན། ཨ་ནི་ད་ཡང་མི་ཁ་ཤས་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙམ་པ་ལ་ད་དེ་རིང་ནས་སྦྱོར་སྤྲོད་ཚར་ཚར་བ་ཡིན་ཙང་། ཨ་ནི་དུས་ཚོད་བཏོན་བྱས་ནས། ཨ་ནི་ད་ལོ་ལྷ་རམས་དང་པོ་དེ་གི་གཞུང་དེ་སྤྱིར་བཏང་དཔེ་མང་པོ་ཡོད་རེད། གཞུང་དཔེ་མང་པོ་ཡོད་རེད། གཞུང་དེ་ཡང་རྒྱ་ཤང་རྐྱང་རྐྱང་རེད། ད་འདི་ཚོ་ཡང་ཚང་མ་ངོ་སྤྲོད་བྱེད་མ་ཐུབ་ན་ཡང་ད་གཞུང་ཁ་ཤས་ཁ་ཤས་ཅིག་བརྗོད་བྱ་དང་ག་རེ་ག་རེ་དོ་སྣང་བྱེད་དགོས་ཡ་ག་རེ་ཡིན་མིན་དེ་ངོ་སྤྲོད་ཏོག་ཙམ་བྱས་ན་དྲན་བསྡད་ཡོད། འདི་དུས་ཚོད་རག་གི་རག་གི་ཨ་ནི་མུ་མཐུད་ནས་ ངོ་སྤྲོད་བྱེད་ཡ་ཡིན་བྱས་ནས་ཞུ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་བཟོ་ཡ་ད་ག་རང་ཡིན། ཚང་མ་ལ་བརྙན་ཐུང་གསན་མཁན་དང་གཟིགས་མཁན་རྣམ་པ་དང་དེ་ནང་བཞིན་ད་ང་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།